Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཁུལ་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ཟིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་བོད་དོན་སྲིད་བྱུས་ཁྲིམས་འཆར་སྙན་འབུལ་ཞུ་རྒྱུ་གཏན་འཁེལ་ཟིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་འཛུགས་བྱེད་རྒྱུའི་དྲི་ཞིབ་ཞིག་འགོ་འཛུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཕྱོགས་མ་ཐུ་ར་ས་གནས་སུ་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་བླ་ཆེན་དང་ཆོས་གྲོགས་རྣམ་པ་ཚོ་དང་མཇལ་འཕྲད་དང་། དེ་བཞིན་དད་ལྡན་མང་ཚོགས་ལ་རྒྱ་གར་གྱི་གནའ་བོའི་རིག་གནས་ཀྱིས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་རྒྱུར་འཛམ་གླིང་སྤྱི་ཡོངས་ལ་ཞབས་འདེགས་ཆེན་པོ་ཞིག་སྒྲུབ་ཐུབ་ངེས་རེད་ཅེས་བཀའ་སློབ་གནང་བའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་གནང་བ་དེ་བསྟན་འཛིན་ནོར་བཟང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་22དང་23བཅས་སུ་རྒྱ་གར་ཡུ་པི་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་ཧིན་རྡུའི་བླ་ཆེན་སྭ་མི་ཤ་ར་ཎ་ནནྡ་ཇི་མ་ཧ་རཱཇ་མཆོག་གི་བཞུགས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ཁུལ་དེར་ཆོས་གྲོགས་རྙིང་པ་སྐོར་ཞིག་དང་མཇལ་མོལ་དང་། རྒྱ་གར་གྱི་དད་ལྡན་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྤྱིར་མ་ཐུ་ར་ཡི་གནས་འདི་ནི་ཧིན་རྡུའི་ལྷ་ཤྲི་ཀྲིཤ་ན་འཁྲུངས་ཡུལ་གྱི་གནས་ཆེན་ཞིག་ཡིན་པ་དང་། མགོན་པོ་མཆོག་ད་རེས་ཁུལ་དེར་ཆིབས་བསྒྱུར་བསྐྱངས་ཐེངས་གཉིས་པ་ཆགས་ཀྱི་འདུག་མགོན་པོ་མཆོག་ཉིན་གྲངས་གཉིས་བཞུགས་ཞག་རིང་། བླ་ཆེན་ཤ་ར་ཎ་ནནྡ་ཇི་མ་ཧ་རཱཇ་མཆོག་གིས་གང་ཉིད་མཆོག་ལ་ཧིན་རྡུའི་སྲོལ་ལུགས་ལྟར་ཞོ་དང་འོ་མ། མར་དང་སྦྲང་རྩི་སོགས་ཀྱི་ཁྲུས་གསོལ་དང་། མར་མེ་ཡི་མཆོད་པ་སོགས་ཆོས་ཕྱོགས་ཀྱི་ཆོ་ག་གཟབ་རྒྱས་གོ་སྒྲིག་འོག་ནས་ཕེབས་བསུ་ཞུས་གནང་སོང་། ཧིན་རྡུའི་རྗེས་འབྲང་པ་ཚོས་ངོས་འཛིན་ཞུ་ཡ་ལ། དེང་སང་རྒྱ་གར་ནང་ལ་ཧིན་རྡུའི་སྐྱེས་བུ་དམ་པ་བཞི་ལ་མ་གཏོགས་བླ་མ་ཚང་མར་ཁྲུས་གསོལ་དེ་ལྟར་ཞུས་གནང་གི་མི་འདུག་པས། ཕྱག་སྲོལ་འདི་ནི་མུ་སྟེགས་པའི་གུས་བཀུར་མཚོན་དོན་གལ་གནད་ཅིག་ཆགས་ཀྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཉིན་དང་པོ་དེ་གཙོ་བོ་ཁྲུས་གསོལ་དང་གནས་གཟིགས་སོགས་ཆོས་ཕྱོགས་ཀྱི་མཛད་རིམ་གནང་སོང་བ་དང་། ཉིན་གཉིས་པའི་སྐབས་མགོན་པོ་གང་ཉིད་མཆོག་ནས་ས་གནས་ཀྱི་གསར་འགོད་པ་རྣམས་དང་མཇལ་མོལ་དང་། དེའི་རྗེས་སུ་ཆོས་ལུགས་འདྲ་མིན་གྱི་བླ་ཆེན་ལྷན་འཛོམས་ཀྱི་ཐོག་ལྷན་ཞུགས་གནང་ཡོད་པ་རེད། One white bear and black bear. I have no bear. But actually, we all following the 1000-year-old India's tradition. མཛད་རིམ་འདི་ནི་ད་རེས་མགོན་པོ་མཆོག་མ་ཐུ་རར་ཆིབས་བསྒྱུར་བསྐྱངས་པའི་མཛད་འཆར་གཙོ་བོ་གཅིག་ཆགས་ཀྱི་འདུག་པ་དང་། རྟེན་འབྲེལ་མཛད་སྒོ་དེའི་སྟེང་ཧིན་རྡུའི་བླ་ཆེན་སྭ་མི་ཤ་ར་ཎ་ནནྡ་ཇི་མ་ཧ་རཱཇ་མཆོག་གིས་དབུས་པའི་རྒྱ་གར་བྱང་ཕྱོགས་རི་ཤི་ཀེཤ་ནས་ཕེབས་པ་ཧིན་རྡུའི་བླ་ཆེན་ཅིན་ཏ་ནནྡ་ས་ར་སྭ་ཏི་ཇི་མཆོག་དེ་བཞིན་གཞན་ཡང་སིག་ཆོས་ལུགས་ཀྱི་སྐུ་ཚབ་བཅས་ཆོས་ཕྱོགས་ཀྱི་གནད་ཡོད་མི་སྣ་20སྐོར་ཞིག་ཕེབས་འདུག་མཛད་སྒོ་དེའི་སྟེང་ཕེབས་པའི་ཆོས་བྱེད་མི་སྣ་རྣམས་ནི་མགོན་པོ་གང་ཉིད་མཆོག་གི་ཐུགས་ངོ་མཁྱེན་པ་ཤ་སྟག་ཡིན་སྟབས། གང་ཉིད་མཆོག་གིས་ད་རེས་བླ་ཆེན་རྣམ་པ་དང་བསྐྱར་དུ་མཇལ་འཛོམས་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་དང་། ཁོང་རྣམ་པས་སྤྱི་ཚོགས་ནང་དུ་ཆོས་ཕྱོགས་ཀྱི་ཐོག་ནས་མང་ཚོགས་ལ་ཞབས་ཏོག་རླབས་ཆེན་སྒྲུབ་བཞིན་པ་ལ་བསྔགས་བརྗོད་ཡང་གནང་ཡོད། They carry the concept of ahimsa and karuna. So India should make effort. ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་དེའི་ཐོག་ནས་ཚོགས་བཅར་བ་རྒྱ་གར་མི་མང་རྣམས་ལ་རང་གི་ལོ་ངོ་སྟོང་ཕྲག་རིང་གི་ཆོས་ལུགས་མཐུན་སྒྲིལ་དང་འཚེ་བ་མེད་པའི་ལྟ་གྲུབ། བྱམས་བརྩེའི་ལྟ་གྲུབ་དག་ནི་ལེགས་བཤད་རྨད་དུ་བྱུང་བ་ཡིན་པ་མ་ཟད། དེང་གི་འཛམ་གླིང་འདིའི་ནང་དུ་ལེགས་བཤད་དེ་དག་དགོས་མཁོ་ཅན་ཞིག་ཆགས་ཡོད་པས། རྒྱ་གར་གྱི་གནའ་བོའི་རིག་གཞུང་གི་གལ་གནད་སྐོར་ལ་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྭ་མི་ཤ་ར་ཎ་ནནྡ་ཇི་མ་ཧ་རཱཇ་མཆོག་གི་དགེ་ཕྲུག་མང་པོས་༸གོང་ས་མཆོག་ད་རེས་གནས་འདིར་ཉིན་གྲངས་གཉིས་རིང་ཞབས་བཅགས་ནས་བྱིན་གྱིས་བརླབས་པར་ཁོང་རྣམ་པ་བསོད་ནམས་ཅན་ཞིག་ཏུ་ཚོར་བ་དང་། མ་འོངས་པ་ན་རིན་པོ་ཆེ་ཁོང་ཡང་ནས་ཡང་དུ་ཕེབས་པའི་གསོལ་བ་སྨོན་ལམ་འདེབས་བཞིན་འདུག་མཛད་འཆར་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཕྱི་ཚེས་26ཉིན། ཐེངས་འདིའི་ལྡི་ལི་དང་གྲོང་ཁྱེར་མ་ཐུ་ར་གཉིས་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པ་རེད། གནས་ཚུལ་མཁོ་གཏོང་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཉེ་ཆར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་ཁབ་150ལྷག་ཙམ་གྱི་ན་གཞོན་ས་ཡ་མང་པོ་ཞིག་གིས་ལོ་ན་16སོན་པའི་བུ་མོ་ན་ཆུང་གྷྲེ་ཐ་ཐུན་བྷག་གི་སེམས་འགུལ་གྱི་འོག་ལ་བློ་སེམས་གཅིག་སྒྲིལ་དང་འབོད་ཚིག་གཅིག་གི་ཐོག་ནས་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་འདི་ལ་རྒྱལ་སྤྱིའི་དོ་སྣང་ཡོང་རྒྱུར་རེ་སྐུལ་གནང་བ་དང་། དམིགས་བསལ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་འཚོགས་བཞིན་པའི་སྐབས་འདི་ལ། འཛམ་གླིང་གི་དབུ་ཁྲིད་མི་སྣ་ཚོ་ལ་ས་གོ་ལའི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུར་འགན་འཁུར་ཆེ་ཙམ་བཞེས་དགོས་པའི་འབོད་སྐུལ་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་འདི་གཟིགས་རོགས་གནང་། དེང་སྐབས་འཛམ་གླིང་གི་ས་ཕྱོགས་གང་སར་ཆར་ཞོད་ཆེ་ཞིང་ཆུ་ལོག་གི་གནོད་འཚེ་དང་། ནགས་གསེབ་མེ་ཕུང་གིས་འཚིག་པ་དང་གངས་རིའི་འཁྱགས་རོམ་བཞུར་བ་སོགས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ངན་པ་མངོན་གསལ་འགྱུར་བཞིན་པའི་འཇིགས་སྣང་དངངས་འཚབ་ཆེན་པོ་བྱེད་བཞིན་འདུག་ཉེ་ཆར་ཕྱི་ཚེས་20འི་ཉིན་མོ་འཛམ་གླིང་གི་ཕྱོགས་མཐའ་ཡོངས་སུ་ཞི་བདེ་རྒྱ་མཚོའི་མངའ་ཁུལ་ནས་འགོ་འཛུགས་ཀྱིས་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་དང་ཡུ་རོབ། ཨ་མི་རི་ཀ་དང་ཨ་ཧྥེ་རི་ཀ། དཀྱིལ་ཤར་མངའ་ཁུལ་སོགས་ཀྱི་ནང་ལ་སློབ་ཕྲུག་ཚོས་སློབ་མཚམས་བཞག་པ་དང་། དེ་བཞིན་ལས་ཁུངས་དང་ཚོང་ཁང་ཁག་སྒོ་བརྒྱབ་སྟེ། སྲང་ལམ་གྱི་ཐོག་ལ་ཐོན་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྣམ་པ་སྣ་ཚོགས་ཤིག་སྤེལ་བ་འདིའི་དམིགས་ཡུལ་དང་། མགྲིན་དབྱངས་གཅིག་གྱུར་གྱི་འབོད་སྒྲ་དེ་ནི་ས་གོ་ལ་འདིའི་ཐོག་ལ་རང་བཞིན་འབྱུང་བའི་གོད་ཆག་ཚབས་ཆེ་ཞིག་གི་ཉེན་ཁ་འགོག་རྒྱུར། འཛམ་གླིང་གི་དབུ་ཁྲིད་ཚོ་ལ་རང་གི་འགན་འཁུར་དང་ལེན་བྱེད་དགོས་པའི་དྲན་སྐུལ་ཞིག་བྱེད་རྒྱུར་དམིགས་པའི་མང་ཚོགས་ཀྱི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་མི་མང་སྟོང་ཕྲག་མང་པོས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་འབོད་ཚིག་སྒྲོག་བཞིན་དུ་གོམ་བགྲོད་བྱས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་དུ་ཕེབས་པའི་དབུ་ཁྲིད་ཚོ་ལ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་དང་། མང་ཚོགས་འདུ་འཛོམས་འདིའི་ཐོག་ལ་སུའུ་ཏན་ཡུལ་གྱི་བུ་མོ་ན་ཆུང་གྷྲེ་ཏ་ཐུན་བྷག་གི་གཏམ་བཤད་ཀྱི་ནང་ལ། འཛམ་གླིང་ས་གོ་ལ་སྲུང་སྐྱོབ་བྱེད་རྒྱུར་ཛ་དྲག་གི་དུས་སྐབས་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་ཉེན་བརྡ་བཏང་ཡོད་པ་རེད། གྷྲེ་ཏ་ཐུན་བྷག་གིས་བརྗོད་དོན། ང་ཚོ་འཛམ་གླིང་འདི་མི་རབས་ན་གཞོན་ཚང་མ་ཆིག་སྒྲིལ་གྱི་ནུས་པ་འདི་ལྡོག་ཐབས་ཡོད་མ་རེད། ང་ཚོ་གནས་ཡུལ་གྱི་ས་གོ་ལ་འདི་འཇིག་ཉེན་ཡོད་པ་འདི་ནི་མི་རབས་ན་གཞོན་གཅིག་པུ་མ་ཡིན་པར་ཚང་མའི་ཐོག་ལ་གནོད་འཚེའི་ཉེན་ཁ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེ་ནས་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་རྒྱལ་ཁབ་60་ལྷག་ཙམ་གྱི་སྲིད་འཛིན་དང་སྲིད་བློན་རྣམ་པས་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་འགོག་ཐབས་ཀྱི་སྐོར་ལ་དགོངས་ཚུལ་དང་གསུང་བཤད་རིམ་པ་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཊ་རེས་མཆོག་གིས། ཁོང་གིས་མི་རབས་འདི་ཡིས་ས་གོ་ལ་སྲུང་སྐྱོབ་བྱེད་རྒྱུའི་ལས་འགན་དེ་སྒྲུབ་ཐུབ་མེད་ཅེས་གསུངས་ཡོད་པ་རེད། ཨན་ཐོ་ནི་གུ་ཊ་རེས་ཀྱིས་གསུངས་དོན། Our world's forests are on fire. ང་ཚོ་དེ་རིང་འདིར་འཛོམས་བཞིན་པའི་སྐབས་འདིར་ཡང་། འཛམ་གླིང་འདིའི་ནང་ལ་ཤིང་ནགས་མེ་སྐྱོན་འབྱུང་བཞིན་དུ་ཨིན་ཌོ་ནེ་ཤི་ཡ་དང་ཨེ་མ་ཛོན་མངའ་ཁུལ་ལྟ་བུའི་ནང་ལ་ཤིང་ནགས་མེ་ཕུང་གིས་ཚིག་ནས་དུ་ཞག་གིས་ཁེངས་ཏེ་མི་མང་ས་ཡ་མང་པོའི་འཚོ་བ་ལ་གནོད་སྐྱོན་བྱེད་བཞིན་པ་རེད། འདི་ལོ་བྷ་ར་ཛིལ་ཡུལ་གྱི་ཨེ་མ་ཛོན་མངའ་ཁུལ་གྱི་ཤིང་ནགས་ལ་མེ་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་འདི་ཡིས་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་སྐྱོན་ལྡོག་ཐབས་མེད་པ་ཞིག་ཡོང་གི་ཡོད་པའི་དྲན་སྐུལ་ནན་ཏན་ཞིག་བྱས་ཡོད་པ་རེད། བྷ་ར་ཛིལ་གྱི་གྲོང་ཁྱེར་མ་ནུས་ཀྱི་སྤྱི་ཁྱབ་པ་སྐུ་ཞབས་ཨར་ཐུར་ཝིར་ཇི་ལི་ཡོ་ནེ་ཐོ་གིས་འཛམ་གླིང་གི་དབུ་ཁྲིད་ཚོ་ལ་འབོད་སྐུལ་འདི་ལྟར་གནང་ཡོད་པ་རེད། Main leaders in the world. འཛམ་གླིང་གི་དབུ་ཁྲིད་གཙོ་བོ་ཚོས་གནད་དོན་འདིའི་ཐོག་ལ་འགན་འཁུར་བྱེད་ཀྱི་མེད་པའི་རྐྱེན་གྱིས་ང་ཚོ་ས་གོ་ལ་འདིའི་ནང་ལ་འཚོ་གནས་བྱེད་མི་ཐུབ་པའི་གནས་སྟངས་ཆགས་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བསམ་ཚུལ་དེ་དག་ལ་ང་ཚོ་ཚང་མས་མོས་མཐུན་བྱེད་ཐུབ་ཀྱི་མ་རེད། ཁོང་གིས་རང་གི་བསམ་ཚུལ་འདི་འགྲོ་བ་མི་རིགས་ཡོངས་ཀྱི་ཐོག་ལ་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་དེ་ཤེས་ཚོར་ཡོད་མ་རེད་ཅེས་གསུངས་ཡོད་པ་རེད། Of President Donald Trump. I think he is not understanding that his position is very bad, is very bad for the future of humanity. Why should we study for a future that is being taken away from us? སུའུ་ཏན་ཡུལ་གྱི་བུ་མོ་ན་ཆུང་གྷྲེ་ཐ་ཐུན་བྷག་གིས་རྒྱལ་ནང་དུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་ཞིག་སྤེལ་བ་འདི་ཡིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་མང་པོར་སེམས་འགུལ་ཆེན་པོ་བྱུང་ཡོད་པ་ལྟར། བུ་མོ་གྷྲེ་ཐ་ཡིས་འཛམ་གླིང་གི་དབུ་ཁྲིད་ཚོས་འགན་འཁུར་མ་བྱས་པའི་རྐྱེན་གྱིས་དེང་སྐབས་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འདི་འཕྲད་བཞིན་པ་རེད་ཅེས་དྲན་སྐུལ་གནང་ཡོད་པ་རེད། གྷྲེ་ཐ་ཐུན་བྷག་གིས་གསུངས་དོན། This is all wrong. I shouldn't be up here. I should be back in school on the other side of the ocean. འདི་ནི་ནོར་འཁྲུལ་རེད། ང་རང་རྒྱ་མཚོ་དེའི་ཕ་རོལ་ཏུ་རང་གི་སློབ་གྲྭ་ལ་འགྲོ་བའི་དུས་སྐབས་ཡིན་ཀྱང་། ཁྱེད་ཚོས་ཚིག་སྐམ་པོས་མགོ་སྐོར་བཏང་ནས་ངའི་མི་ཚེའི་མདུན་ལམ་འཕྲོག་སོང་། ས་གོ་ལའི་སྐྱེ་དངོས་ཁོར་ཡུག་རྩ་མེད་འཇིག་ཉེན་གྱི་མཚམས་འདིར། ཁྱེད་ཚོས་དངུལ་དང་དཔལ་འབྱོར་འཕེལ་རྒྱས་ཁོ་ནར་མགོ་འཁོར་ནས་གཏམ་བཤད་བྱེད་དགོས་དོན་གང་ཡིན་ནམ། གཟའ་འཁོར་འདིའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་ཞིག་སྤེལ་གྱི་ཡོད་པ་འདིའི་ནང་ལ། ས་གོ་ལའི་ཚ་དྲོད་ཇེ་ཆེར་དང་མཁའ་རླུང་འབག་བཙོག་གི་འགྲོ་རྐྱེན་འདི་དག་གིས་རྒྱ་མཚོ་དང་གངས་རིའི་འཁྱགས་རོམ་བཞུར་རྐྱེན་གཙོས་པའི་གནམ་གཤིས་འགྱུར་ལྡོག་གི་གནོད་འཚེའི་ཉེན་ཁ་དེ་ཉིན་རེ་བཞིན་དུ་ཇེ་ཆེར་འགྲོ་གི་ཡོད་པའི་མཐའ་སྡོམ་གྱི་གསལ་བསྒྲགས་ཤིག་བསྐྱར་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་གྱི་དུས་རིང་འདི་ལ་ཆོས་དད་རང་དབང་གི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ཨ་མི་རི་ཀས་འཛམ་གླིང་གི་ས་ཕྱོགས་གང་དུ་ཡིན་རུང་ཆོས་དད་རང་དབང་གི་ཐད་ལ་བཙན་གནོན་གྱི་དཀའ་སྡུག་མྱོང་བཞིན་པ་ཚོ་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་སྟེང་ལ་འཛམ་བུ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་གཏམ་བཤད་རིམ་པར་གནང་སོང་བས། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཙོ་བོ་རྒྱལ་གཅེས་ཀྱི་འདུ་ཤེས་གཙིགས་སུ་འཛིན་མཁན་རྣམས་ལ་མ་འོངས་པའི་རེ་བ་ཡོད་པ་ལས། གོ་ལ་གཅིག་གྱུར་གྱི་འདུ་ཤེས་འཛིན་མཁན་རྣམས་ལ་རེ་བ་མེད་ཅེས་གསུངས་ཏེ། ཁོང་རྒྱལ་གཅེས་རིང་ལུགས་པ་ལས་རྒྱལ་སྤྱིའི་རིང་ལུགས་པ་མིན་པའི་བཞེངས་ཕྱོགས་གསལ་པོ་བཟོས་གནང་སོང་། སྲིད་འཛིན་ཊམ་གྱིས་རྒྱ་ནག་དང་ཨ་རིའི་ཚོང་འབྲེལ་སྙོམས་པོ་ཡོང་བའི་རེ་བ་གནང་གི་ཡོད་གསུངས་པ་དང་། ཧོང་ཀོང་གི་གནས་སྟངས་ལ་ཨ་མི་རི་ཀས་དོ་སྣང་གནང་མུས་དང་། རྒྱ་ནག་གིས་དབྱིན་ཇི་དང་མཉམ་དུ་ཧོང་ཀོང་གི་དམིགས་བསལ་གནས་བབ་དང་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་རྒྱུའི་གྲོས་མཐུན་བཞག་པ་ལྟར་སྲུང་བརྩི་ཞུ་བའི་རེ་བ་བྱེད་ཀྱི་ཡོད། ང་ཚོ་ཚང་མས་རྒྱ་ནག་གི་སྲིད་འཛིན་ཞིའི་འགོ་ཁྲིད་རླབས་ཆེན་ཞིག་ལ་རེ་བ་བྱེད་ཀྱི་ཡོད་ཅེས་གསུངས་སོང་། རྒྱལ་ཚོགས་ཀྱི་སྡིངས་ཆ་དེའི་བརྒྱུད་སྲིད་འཛིན་ཊམ་གྱིས་འཛམ་བུ་གླིང་ཡོངས་སུ་ཆོས་དད་ཀྱི་འགོ་ཁྲིད་དང་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུར་ ཨ་མི་རི་ཀས་ཕྱིར་འཐེན་ནམ་ཡང་བྱེད་རྒྱུ་མིན་ཅེས་གསུངས་སོང་། Today, with one clear voice, the United States of America calls upon the nations of the world to end religious persecution. གཟའ་ཟླ་བའི་ཉིན་སྲིད་འཛིན་ཁྲོམ་གྱིས་གཙོ་སྐྱོང་གནང་པའི་ལྷན་ཚོགས་སྟེང་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཊ་རེས་དང་། ཨ་རིའི་སྲིད་འཛིན་གཞོན་པ་ཕེན་སི། ཨ་རིའི་ཕྱི་སྲིད་དྲུང་ཆེ་པོམ་པེ་ཡོ་བཅས་ལྷན་ཚོགས་གནང་པའི་སྐབས། སྲིད་འཛིན་གྱིས་ཨ་རིའི་ནང་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུ་ཡོད་པ་ནི་འཛམ་བུ་གླིང་དང་བསྡུར་ན་དཀོན་པའི་གྲས་ཤིག་ཡིན་པས། འཛམ་བུ་གླིང་གི་མི་འབོར་80%ཙམ་ལ་ཆོས་དད་རང་དབང་ལ་ཉེན་ཁ་དང་ཚོད་འཛིན། ཡང་ན་བཀག་སྡོམ་འཕྲད་བཞིན་ཡོད་པར་བརྟེན། འཛམ་བུ་གླིང་གི་རྒྱལ་ཁབ་ཁག་གིས་ཆོས་དད་དམ་དྲག་བྱེད་མཚམས་འཇོག་དགོས། བཙོན་པ་རྣམས་གློད་གྲོལ་གཏོང་དགོས་ཅེས་གསུངས་འདུག། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཊ་རེས་ཀྱིས་སྲིད་འཛིན་ཁྲོམ་གྱིས་ཆོས་དད་རང་དབང་ལ་དོ་སྣང་དམིགས་བསལ་གནང་བར་བསྔགས་བརྗོད་གནང་པ་དང་། ད་དུང་ཆོས་དད་དང་མི་རིགས་གྲངས་ཉུང་རྣམས་ལ་དམ་དྲག་བྱེད་མཁན་རྣམས་ལ་སྐྱོན་བརྗོད་དང་། ཆོས་ལུགས་བེད་སྤྱོད་བཏང་སྟེ་སྤྱི་ཚོགས་ཁ་བྲལ་གཏོང་མཁན་རྣམས་ལ་སྐྱོན་བརྗོད་གནང་འདུག། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་བོད་དོན་དང་འབྲེལ་བའི་སྲིད་བྱུས་2019ཞེས་པའི་ཁྲིམས་འཆར་དེ་གྲོས་ཚོགས་ལ་སྙན་འབུལ་ཞུ་རྒྱུ་གཏན་འཁེལ་ཟིན་པའི་ཐད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མི་ཡོངས་ཀྱིས་སོ་སོའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་བོད་དོན་ཁྲིམས་འཆར་འདི་ལ་རྒྱབ་སྐྱོར་བྱེད་རྒྱུར་འབོད་སྐུལ་ཞུ་དགོས་པའི་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་བོད་དོན་དང་འབྲེལ་བའི་སྲིད་བྱུས་2019ཞེས་པའི་ཁྲིམས་འཆར་འཆར་འབུལ་གནང་གཏན་འཁེལ་བར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་བཀའ་ཤག་ཏུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས། རྒྱབ་སྐྱོར་གནང་མཁན་རྣམས་ལ་དགའ་བསུ་དང་སྦྲགས་ཐུགས་རེ་ཆེན་པོ་གནང་བཞིན་ཡོད་སྐོར་གསུངས་སོང་། ད་ལན་ད་གྲོས་ཚོགས་གོང་འོག་གཉིས་ཀ་ནས་Tibet Policy Act, Tibet Policy and Support Act ཟེར་དགོས་རེད་པ། ད་བོད་སྒང་ལ་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཁྲིམས་རང་བཟོ་ཡ་གི་ཁྲིམས་འཆར་ཁུངས་པ་དེ་ལ་ཐོག་མ་དེ་ལ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་ད་གྲོས་ཚོགས་ཀྱི་ད་China Commission ཟེར་གི་རེད། དེ་གི་ཚོགས་གཙོ་Congressman Jim McGovern དང་Senator Rubio གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁོང་རྣམ་པ་གཉིས་དང་ཁོང་རྣམ་པའི་ལས་བྱེད་ཚོ་གི་ད་འགན་འཁུར་བཞེས་པའི་ཐོག་ནས་ད་ལན་དེ་གཞུང་འབྲེལ་ཁྲིམས་འཆར་རང་ཆགས་ཡོང་དགོས་པ་རེད། རེ་བ་ཆེན་པོ་ཞེ་དྲག་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་དེ་བཞིན་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་བཅས་དང་འབྲེལ་བའི་ཨ་རིའི་གྲོས་ཚོགས་སུ་གྲོས་ཆོད་སོགས་གཏན་འབེབས་གནང་ཟིན་ཡོད་ཀྱང་། ད་ལན་ཁྲིམས་འཆར་འདིའི་ནང་ཨ་རིའི་བོད་དོན་དང་འབྲེལ་བའི་ཕྱི་ལོ་2002ལོའི་སྲིད་བྱུས་ཀྱི་ནང་དོན་ཁག་ལ་ཡང་སྲིད་དང་དམངས་གཙོ། དབུ་མའི་ལམ་གྱི་སྲིད་བྱུས། བོད་མིའི་སྒྲིག་འཛུགས་བཅས་དང་འབྲེལ་བའི་གནད་དོན་ཁག་ཅིག་ཁ་སྣོན་གནང་ཡོད་སྐོར་ཡང་གསུངས་སོང་། ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ནས་2007གྱི་ནང་ལ་ཨ་ནི་ཡིག་ཆ་ཨང་ལྔ་པ་ཟེར་མཁན་ཅིག་གསལ་བསྒྲགས་བྱས་ཚར་བ་རེད་པ། འདི་ནང་ལ་གོང་ས་མཆོག་གཅིག་པོ་མ་རེད་ད། ཡང་སྲིད་ངོས་འཛིན་བྱེད་སྟངས་རང་ཨ་ནི་ཏང་གི་སྒྲིག་འཛུགས་ཐོག་ནས་བྱེད་ཀྱི་རེད། ཡིན་ན་ཡང་ཨ་རིའི་གྲོས་ཚོགས་གོང་མ་ནས་རེད་ད། སེ་ནེད་ནས་ཆོས་དད་རང་དབང་དང་ཡང་སྲིད་འབྲེལ་བའི་ཐོག་ནས་ཡང་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་བཞག་ཚར་བ་རེད། བོད་མི་སྒྲིག་འཛུགས་དང་མང་གཙོ་ཡིན་པའི་ཐོག་ནས་ཡང་གྲོས་ཚོགས་འོག་མ་ལ་2015ནང་ནས་གྲོས་ཆོད་བཞག་ཡོད་རེད་ད། ཡིན་ནའི་ཁྲིམས་ཆགས་ཡོད་མ་རེད་ད། ད་ལན་ང་ཚོ་ཁྲིམས་འཆར་རང་བཟོས་ཀྱི་ཡིན་ཟེར་གྱི་ཡོད་རེད་པ། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁྲིམས་འཆར་དེ་དང་འབྲེལ་ནས་ཉེ་ཆར་སྐུ་ཉིད་ནས་ཨ་རིའི་གྲོས་ཚོགས་སུ་བོད་དོན་ཐད་ཐུགས་ཁུར་ཆེ་བཞེས་གནང་མཁན་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུས་པའི་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་མཇལ་འཕྲད་ཀྱིས་རྒྱབ་སྐྱོར་ཡོང་བའི་རེ་འདུན་བཏོན་གནང་ཡོད་སྐོར་འགྲེལ་བརྗོད་གནང་སོང་ལ། དེ་བཞིན་ཨ་རིའི་ཁུལ་དུ་གནས་སྡོད་བོད་མི་ཚོའི་ངོས་ནས་ཀྱང་དེར་གལ་ཆེ་དོན་ཆེ་འཛིན་པའི་ཐོག་ནས་སོ་སོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་རྣམས་ལ་རེ་སྐུལ་ཞུ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་ཡང་གསུངས་གསལ། དམིགས་བསལ་འབོད་སྐུལ་ཞུ་ཡས་འདི་ད་ཨ་རི་ལ་ཡོད་པའི་བོད་མི་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་གཅིག་མིན་གཅིག་ཞུ་གཏུག་གནང་བྱས། ཛ་དྲག་ཟེར་ནས་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་ཞུ་གཏུག་གནང་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན། ཁྲིམས་འཆར་དེ་འདྲའི་འཁྱེར་བའི་སྐབས་ལ་སྐབས་དང་དུས་ཟེར་ཡ་ཅིག་ཡོད་རེད། སྐབས་དང་དུས་ཡོད་པའི་སྐབས་ལ་གོ་སྐབས་ཡོད་པའི་སྐབས་ལ་གོ་སྐབས་འཇུ་ཐུབ་པ་ཡིན་ན་ཨ་ནི་ཁྲིམས་འཆར་དེ་ཁྲིམས་ཆགས་ཡ་གི་རེ་བ་ཆེན་པོ་ཡོང་གི་ཡོད་རེད། ཁྲིམས་འཆར་དེ་བཞིན་ཨ་རིའི་ཁྲིམས་ལ་གཏན་འབེབས་བྱུང་བར་གྲོས་ཚོགས་གོང་འོག་གཉིས་ཀའི་ནང་51%ལྷག་གི་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་རྒྱ་ནག་དམར་ཤོག་སྲིད་གཞུང་གི་རྒྱལ་སྟོན་དུས་ཆེན་ཟེར་བ་དེ་སླེབས་རྒྱུ་དང་ཉེ་བའི་སྐབས་འདི་ལ་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་ཡོངས་ཁྱབ་དམ་དྲག་བཀོད་འདོམས་བྱེད་བཞིན་པ་ལས། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་ལ་དྲིལ་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་པའི་རྒྱལ་སྟོན་དུས་ཆེན་སླེབས་ལ་ཡོད་པའི་སྔ་ཕྱི་འདིར། རྒྱ་ནག་རྒྱལ་ཡོངས་སུ་དམ་དྲག་ཆེན་པོ་བྱེད་བཞིན་པ་དང་། དམིགས་བསལ་གྱིས་ཤིན་ཅང་དང་བོད་དུ་རྒྱ་ནག་དམར་ཤོག་གཞུང་གི་སྲིད་བྱུས་ཀྱི་རྣམ་པ་མངོན་གསལ་ཇེ་དོད་ལ་གཏོང་བར་ཕྱི་ནང་གཉིས་ནས་བྱ་འགུལ་སྣ་ཚོགས་སྤེལ་བཞིན་པ་རེད། དེའི་ཁྲོད་དུ་དྲ་ལམ་བཀག་སྡོམ་དང་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་མོ་བྱེད་པ། ལྷག་པར་དུ་གྲོང་ཁྱེར་ཆེ་འབྲིང་ཆུང་གསུམ་དུ་དམར་ཤོག་གཞུང་གི་བསྒྲགས་ཡིག་དང་སྐར་ལྔའི་དར་དམར་སྒྲེང་འཛུགས་ཀྱིས་ས་གནས་མི་ཚོས་བརྗོད་ན། མིག་ལ་མི་བདེ་ཞིང་སེམས་པ་མ་སྐྱིད་པ་བཟོ་བར་འགྲེལ་བརྗོད་བྱེད་བཞིན་འདུག་ལྷ་སའི་ཇོ་ཁང་གི་རྒྱ་ཕིབས་ཀླད་དུ་རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཁྲི་ལོ་བརྟན་པར་ཤོག་ཅེས་བོད་རྒྱ་ཡིག་རིགས་གཉིས་ཀྱིས་བྲིས་པ་ཞིག་བཀལ་ཡོད་ཅིང་། ལྷ་སའི་བར་སྐོར་གླིང་གཙོ་བྱས་སའི་འདུ་ཁང་དང་མགྲོན་ཁང་སོགས་ཀྱི་ཐོག་བརྩེགས་དང་སྲང་བར་གང་སར་རྒྱ་ནག་གི་དར་དམར་བསྒྲེངས་པ་དང་། རྒྱ་ནག་གིས་བོད་བཅིངས་འགྲོལ་བཏང་བ་ཞེས་བསྟོད་བསྔགས་ཀྱི་སྦྱར་བྱང་གང་སར་མཐོང་རྒྱུ་ཡོད་པ་རེད། ལྷག་པར་དུ་བོད་མིའི་སེམས་ནང་གི་བླ་ན་མཐོ་བའི་མཆོད་མཇལ་ཞུ་གནས་ཀྱི་ཆོས་ལུགས་རིག་གནས་དང་འབྲེལ་བའི་སྐོར་ལམ་སོགས་གང་སར་རྒྱལ་དར་དམར་པོས་ཁེངས་ཡོད་པ་ས་གནས་མི་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་བོད་ཀྱི་ས་ཁུལ་གཞན་ཁག་ཏུ་ཡང་རྣམ་པ་མ་འདྲ་བ་གི་ཐོག་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་ཏེ་ལོ་ངོ་70་འཁོར་བའི་རྒྱལ་སྟོན་དུས་ཆེན་གྱི་རྣམ་པ་མངོན་ཐབས་ལ། མི་མང་ལ་དགའ་སྟོན་དང་རྟེན་འབྲེལ་ཞུ་དགོས་པ་འཇམ་རྩུབ་གཉིས་ཀྱི་ཐོག་ནས་གོ་སྐོན་བློ་འགུག་བྱེད་བཞིན་པ་དེ། འདྲ་པར་ཁག་ཕྱི་ལ་ཐོན་པའི་ནང་རྨ་སྟོད་རྫོང་གི་ས་གནས་སྤྱི་བདེ་མི་སྣས་རྒྱལ་སྟོན་དུས་ཆེན་ལ་དམིགས་ཏེ་ལག་ཏུ་དེང་རབས་མེ་མདའ་བཟུང་ནས་མི་མང་ལ་འཇིགས་སྐུལ་བྱེད་ཞོར་དུས་ཆེན་ལ་རྟེན་འབྲེལ་ཞུ་རྒྱུ་རེད་ཅེས་ལ་སོགས་པ་བོད་མི་ཚོས་པར་དང་བཅས་གནས་ཚུལ་འགྲེམས་སྤེལ་བྱེད་བཞིན་འདུག་ཡང་དྲ་ལམ་དུ་མཐོང་བའི་སྦྱར་བྱང་ཞིག་གི་ཐོག་ཏུ་མཚོ་སྔོན་བཅིངས་འགྲོལ་བྱས་ནས་ལོ་ངོ་70་ལོན་པར་རྟེན་འབྲེལ་ཞུ་ཟེར་བ་ཞིག་ཁྲིམས་ལུགས་ཚགས་པར་ཞེས་པ་ཞིག་གི་སྟེང་བཀོད་དེ། ཕྱི་ལོ་1949་ལོའི་ཟླ་9་པའི་ཚེས་5་ཉིན་མཚོ་སྔོན་ལ་དམར་ཤོག་དམག་མི་ཡོང་ནས་བཅིངས་འགྲོལ་བཏང་བས་མཐོ་སྒང་གི་བུ་དང་བུ་མོར་དུས་རབས་གསར་བ་ཞིག་གི་ལམ་བུ་ཕྱེ་བ་རེད་ཅེས་ལ་སོགས་པ་ཡང་བཀོད་འདུག་གང་ལྟར་ཉེ་ཆར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་པེ་ཅིང་དུ་ཉེན་རྟོག་པས་བརྟག་དཔྱད་ས་ཚིགས་དང་སྐོར་གཡེང་ལས་དོན་ལ་ཤུགས་ཇེ་ཆེར་བཏང་ཡོད་པ་མ་ཟད། ཉེན་རྟོག་པ་དང་དམག་མི་ཁྱུ་དང་ཁྱུ་བྱས་ཏེ་སྐོར་གཡེང་བྱེད་བཞིན་པ་དེ་ལྟར། བོད་ནང་དུ་ཡང་དེ་མཚུངས་ཀྱི་མེ་མདའ་བཟུང་བའི་ཉེན་རྟོག་པ་ཚོས་མི་མང་གི་མཐོང་སར་དམག་སྦྱོང་བྱས་པ་དང་དམག་འབོད་བསྒྲགས་པ། སྐོར་གཡེང་བྱས་པ་སོགས་བྱས་ཡོད་པ་མཐོང་རྒྱུ་ཡོད་པ་རེད། དྲ་ལམ་དུ་བཀག་སྡོམ་གྱི་འོག་ནས་གནས་ཚུལ་མང་པོ་ཞིག་ཁྱེད་ཀྱིས་མི་གཞན་པ་བསྐུར་བ་དེ་འཕྲོད་ཡོད་མེད་མི་ཤེས་པ་གི་ཐོག་ནས་བཀག་སྡོམ་བྱས་ཡོད་པ་དང་། ལྷག་པར་དུ་སྐད་འཕྲིན་གྱི་རྒྱབ་ལྗོངས་སོགས་སུ་གནས་ཚུལ་སྤེལ་བའི་སྐབས་སུ་རང་གིས་བལྟས་ན་བཀག་ཡོད་མེད་མི་ཤེས་ཀྱང་གཞན་གྱིས་མཐོང་མི་ཐུབ་པ་བཟོས་ཡོད་པ་ལས། བོད་ནང་དུ་ཟང་ཟིང་དང་རྩེད་འཇོའི་རིགས་ལས་གཞན་གྱི་གནས་ཚུལ་མང་པོ་ཞིག་ཕྱི་ལ་ཐོན་པར་བཀག་སྡོམ་བྱེད་བཞིན་པ་ཚོད་དཔོག་བྱེད་ཀྱི་འདུག་ཡང་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཐོག་ལ་ཉེས་འཛུགས་ཁྲིམས་སྦྱོར་བྱེད་དགོས་མིན་གྱི་ཐད་ལ་གཞུང་འབྲེལ་གྱི་ཐོག་ནས་དྲི་ཞིབ་ཅིག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། དེ་བཞིན་ལྕམ་པེ་ལོ་སི་མཆོག་གིས་སྲིད་འཛིན་ཁྲམ་གྱིས་ཁོང་རང་གི་2020་ཐམ་པའི་སྲིད་འཛིན་འོས་བསྡུའི་ཆེད་དུ་ཕྱི་རྒྱལ་གྱི་སྲིད་གཞུང་ཞིག་དང་རོགས་རམ་ལེན་རྒྱུར་ངན་པ་ལག་འབྲེལ་བྱས་ཡོད་པའི་སྐྱོན་འཛུགས་ཡང་གནང་ཡོད་པ་རེད། ཉེ་ཆར་གསང་བ་ཕྱི་དྲགས་པ་ཞིག་གིས་སྲིད་འཛིན་ཁྲམ་གྱིས་ཡུ་ཁེ་རེན་གྱི་སྲིད་འཛིན་གྱི་ཐོག་ལ་ཁོང་རང་གི་སྲིད་དོན་ཁ་གཏད་པ་ཇོ་བྷའི་ཌེན་གྱི་ཁྱིམ་ཚང་གི་ཐོག་ལ་དྲི་ཞིབ་བྱེད་རྒྱུར་གནོན་ཤུགས་སྤྲད་ཡོད་པའི་སྐྱོན་འཛུགས་རིམ་པ་ཞིག་བྱས་པའི་རྗེས་སུ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་ཆ་སྲིད་འཛིན་ཁྲམ་གྱི་ཐོག་ལ་ཉེས་འཛུགས་ཁྲིམས་སྦྱོར་བྱེད་དགོས་པའི་དགོས་འདུན་དེ་ཤུགས་ཆེ་རུ་གཏོང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་སྲིད་འགན་དབང་གི་ཐོག་ལ་ཁ་ཕྱོགས་འགྱུར་མཚམས་ཀྱི་དུས་སྐབས་གལ་ཆེན་ཞིག་ཏུ་སླེབས་ཡོད་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་གསལ་བསྒྲགས་གནང་དོན། I'm announcing the House of Representatives moving forward with an official impeachment inquiry. གྲོས་ཚོགས་འོག་མས་སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་དྲི་ཞིབ་ཞིག་གཞུང་འབྲེལ་གྱི་ཐོག་ནས་འགོ་འཛུགས་བྱེད་ཀྱི་ཡོད། ངས་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་ཁག་དྲུག་ལ་སྲིད་འཛིན་ལ་ཉེས་འཛུགས་ཀྱི་དྲི་ཞིབ་འདིའི་ཁྱབ་འོག་ཏུ་སོ་སོའི་དྲི་ཞིབ་ལས་དོན་འདི་དག་མུ་མཐུད་ནས་འགོ་འཛུགས་བྱེད་རྒྱུར་བཀོད་ཁྱབ་བཏང་གི་ཡོད། སྲིད་འཛིན་གྱིས་འགན་འཁྲི་དང་ལེན་བྱེད་དགོས་ཀྱི་རེད། གང་ཟག་སུ་ཞིག་ཀྱང་ཁྲིམས་ལུགས་ཀྱི་དབང་ཚད་ལས་མཐོ་བ་ཡོད་མ་རེད། ཁ་སང་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གི་གསལ་བསྒྲགས་འདིའི་ཐོག་ནས་ཌོ་ནལ་ཁྲམ་སྲིད་འཛིན་ལས་ཐོག་པ་ཞིག་གི་ཐོག་ལ་ཉེས་འཛུགས་ཁྲིམས་སྦྱོར་གྱི་བརྒྱུད་རིམ་ལ་གདོང་ལེན་བྱེད་དགོས་པའི་ཨ་མི་རི་ཀའི་སྲིད་འཛིན་བཞི་པ་དེ་ཆགས་རྒྱུར་ཉེ་བའི་མཚམས་སུ་སླེབས་ཡོད་པ་དང་། སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་བཀའ་འཁྲོལ་ཡོད་པའི་ཡུ་ཁེ་རེན་ལ་རོགས་དངུལ་དེ་དག་ངང་འཐེན་བྱས་ཡོད་པ་ངོས་ལེན་ཡང་བྱས་ཡོད་པ་རེད། སྲིད་འཛིན་ཁྲམ་གྱིས་གསུངས་དོན། Those funds were paid. They were fully paid. But my complaint རོགས་དངུལ་དེ་དག་ཆ་ཚང་མཁོ་སྤྲོད་བྱས་ཟིན་ཡོད་རེད། འོན་ཀྱང་ངས་དེ་སྔ་བརྗོད་ཟིན་པ་ལྟར་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་གིས་ཀྱང་ཞལ་འདེབས་མ་སྤྲད་བར་དུ་ང་ཚོས་ངང་འཐེན་བྱེད་ཀྱི་ཡིན་ཅེས་བཤད་ཡོད། ཉེ་ཆར་གསང་བ་ཕྱི་དྲགས་པ་ཞིག་གིས་སྲིད་འཛིན་དང་ཡུ་ཀེ་རེན་གྱི་སྐོར་ལ་གནས་ཚུལ་འདི་ཕྱི་བསྒྲགས་བྱུང་བ་ནས་བཟུང་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཁྲམ་གྱི་ཐོག་ལ་ཉེས་འཛུགས་ཁྲིམས་སྦྱོར་གྱི་བརྒྱུད་རིམ་འདི་འགོ་འཛུགས་བྱེད་རྒྱུར་ཤུགས་སྣོན་ཆེན་པོ་ཞིག་ཐེབས་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོན་ལུ་ཝིས་ཀྱིས་གསུངས་དོན། We cannot delay. ང་ཚོས་སྒུག་ནས་སྡོད་རྒྱུ་དང་དུས་འགྱངས་འགོར་འགྱངས་བྱ་ཐབས་ཡོད་མ་རེད། ལས་དོན་བྱེད་རྒྱུའི་དུས་སུ་སླེབས་ཡོད་རེད། འོན་ཀྱང་གྲོས་ཚོགས་ཀྱི་ནང་ལ་སྲིད་འཛིན་ཁྲམ་གྱི་མཐུན་ཕྱོགས་གྲོས་ཚོགས་འཐུས་མི་ཚོས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་གི་གསལ་བསྒྲགས་འདི་ནི་འབོད་ཚིག་ཙམ་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཁེ་ཝིན་མེག་ཁཱར་ཐི་གིས་གསུངས་དོན། She cannot decide unilaterally what happens here. པེ་ལོ་སི་ཁོང་རང་ཉིད་གཅིག་པུས་སྲིད་འཛིན་ལ་ཉེས་འཛུགས་དྲི་ཞིབ་ཅིག་བྱེད་རྒྱུའི་ཐག་གཅོད་བྱེད་ཐུབ་ཀྱི་མ་རེད། དེ་རིང་ཁོང་གི་གསུང་དོན་འདི་དག་གིས་དེང་སྐབས་འབྱུང་བཞིན་པའི་གནས་སྟངས་སྤྱིའི་ཐོག་ལ་ཤུགས་རྐྱེན་གང་ཡང་ཡོང་གི་མ་རེད། དེའི་བར་ན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཉེ་ཆར་གསང་བ་ཕྱིར་བསྒྲགས་བྱེད་མཁན་འདིའི་བརྗོད་གཞི་ནང་དོན་དེ་དག་ཡོངས་གྲགས་བྱེད་རྒྱུར་གྲོས་ཚོགས་ཀྱི་ནང་ལ་འོས་བསྡུ་གནང་ཡོད་ཀྱང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་དེ་ལ་རྒྱབ་སྐྱོར་གནང་མེད་པ་དང་། ཁོང་ཚོས་སྲིད་འཛིན་གྱིས་ཕྱི་ལོ་2020ཐམ་པའི་འོས་བསྡུའི་ཆེད་དུ་ཕྱི་རྒྱལ་གྱི་སྲིད་གཞུང་ཞིག་དང་ལག་འབྲེལ་བྱས་ཡོད་པའི་སྐྱོན་འཛུགས་འདིའི་ཐད་ལ་གནས་ཚུལ་ཕྱི་གསལ་ནང་གསལ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་གསུངས་དོན། President does not comply with གལ་སྲིད་སྲིད་འཛིན་གྱིས་གྲོས་ཚོགས་ཀྱི་དགོས་འདུན་ཁག་ལ་བརྩི་སྲུང་མ་གནང་བར། གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ལ་འགོག་རྐྱེན་དང་ཁྲིམས་ལུགས་ལ་རྩིས་མེད་མུ་མཐུད་ནས་གནང་པ་ཡིན་ན། གྲོས་ཚོགས་ཀྱིས་སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་ཁྲིམས་སྦྱོར་གྱི་བརྒྱུད་རིམ་དེ་འགོ་འཛུགས་བྱེད་རྒྱུ་ལས་དེ་མིན་གྱི་གདམ་ག་གཞན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་གྲོས་ཚོགས་ཀྱི་གསང་བའི་ལས་དོན་ཚོགས་ཆུང་ཁག་གིས་གནས་ཚུལ་དེ་ཕྱིར་བསྒྲགས་བྱེད་མཁན་ངོ་མ་དེ་ལ་དྲི་རྩད་གནང་རྒྱུ་དང་། དེ་ནས་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་མི་དེ་ཡིས་གྲོས་ཚོགས་སུ་གསན་ཞིབ་ཀྱི་སར་ངོ་བཅར་ཞུས་པའི་རྗེས་ལ། གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་འཛུགས་ཁྲིམས་སྦྱོར་གྱི་བརྒྱུད་རིམ་དེ་དངོས་སུ་འགོ་འཛུགས་གནང་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།